ལོ་རྒྱུས་53པ་ཡི་ལེའུ་དང་པོ། ཐི་སོ་ལོ་ནི་ཀི་དང་བོ་རེ་ཡ་གྲོང་ཁྱེར་ལ་ཆོས་སྒྲུབ་པའི་ལོ་རྒྱུས་དེ་ལྟ་གི་ཡིན། པོ་ལུ་དང་ཁོང་གི་རོགས་པ་རྣམས་མུ་མཐུད་ནས་འགྲུལ་འབྲེལ་ལ་འགྲོ་དུས་ཐི་སོ་ལོ་ནི་ཀི་གྲོང་ཁྱེར་ལ་སླེབས་པ་རེད། དེ་ལ་ཡ་ཧུ་དཱ་པ་ཡི་མཆོད་ཁང་ཞིག་ཡོད་པ་རེད། པོ་ལུ་ཡི་གོང་བཤད་ལྟར་མཆོད་ཁང་ལ་ཕེབས་པ་དང་ངལ་གསོ་ཡི་ཉིན་མོ་གསུམ་པ་གྱི་བར་དུ་དམ་པའི་གསུང་རབ་ཀྱི་སྐོར་ལ་ཡ་ཧུ་དཱ་པ་དང་མཉམ་དུ་སྐད་ཆ་བཤད་པ་རེད། མ་ཤི་ཀ་སྡུག་བསྔལ་མྱོང་ནས་སླར་ཡང་གསོན་པོར་འགྱུར་དགོས་པའི་གསལ་བཤད་དང་ར་སྤྲོད་བྱས། པོ་ལུ་ཡིས་གསུངས་པ། ངས་ཁྱེད་རྣམས་ལ་སྐད་ཆ་བཤད་བཞིན་ཡོད་པ་ཡེ་ཤུ་དེ་ནི་མ་ཤི་ཀ་རེད་ཞེས་གསུངས་པ་རེད། དེ་རྣམས་ཀྱི་ནང་ནས་ཡ་ཧུ་དཱ་པ་ཁ་ཤས་དང་། ཆོས་སེམས་དང་ལྡན་པའི་གྷི་རིག་མང་པོ་རིགས་མཐོ་བའི་བུད་མེད་ཁ་ཤས་དད་པ་སྐྱེས་ནས་པོ་ལུ་དང་སི་ལ་གཉིས་དང་མཉམ་དུ་འགྲོགས་པ་རེད། འོན་ཀྱང་ཡ་ཧུ་དཱ་པ་གཞན་རྣམས་ཀྱིས་ཕྲག་དོག་སྐྱེས་ནས་ཁྲོས་ནས་མི་ངན་པ་ཁ་ཤས་ཁྲིད་ཡོང་ནས་གྲོང་ཁྱེར་གྱི་མི་རྣམས་ལ་ངོ་རྒོལ་བྱེད་དུ་བཅུག་པ་རེད། ཡ་ཧུ་དཱ་པ་རྣམས་ཀྱིས་པོ་ལུ་དང་སི་ལ་གཉིས་མི་ཚོགས་ཀྱི་རྩར་བཙན་ཁྲིད་བྱེད་པའི་ཕྱིར་ཡ་སོན་གྱི་ཁང་པ་ལ་རྒྱུགས་འགྲོ་བ་རེད། འོན་ཀྱང་ཁོ་ཚོ་ཡིས་པོ་ལུ་དང་སི་ལ་མ་རྙེད་པར་ཡ་སོན་དང་དད་པ་བྱེད་མཁན་ཁ་ཤས་བཙན་ཁྲིད་བྱས་ནས་གྲོང་ཁྱེར་ཡི་འགོ་པ་རྩར་ཁྲིད་འགྲོ་ནས་སྐད་ཤུགས་ཆེན་པོས་ས་གཞི་ཐམས་ཅད་ལ་དཀྲུག་དཀྲུག་བཏང་མཁན་མི་དེ་ནི་ས་ཆ་དེ་ལ་སླེབས་འདུག་ཡ་སོན་གྱིས་ཁོང་གཉིས་སོ་སོ་ཡི་ཁང་པ་ལ་དགའ་བསུ་ཞུས་པ་དང་ཁོ་ཚོ་ཚང་མ་ཡིས་རྒྱལ་པོའི་བཀའ་ལ་མ་སོང་པར། དེ་ལ་ཡེ་ཤུ་ཟེར་བའི་རྒྱལ་པོ་གཞན་ཞིག་འདུག་ཟེར་བའི་སློབ་ཁྲིད་གནང་གིན་འདུག་ཞེས་ཞུས་པ་རེད། དེ་ཐོས་ནས་མི་ཚོགས་དང་གྲོང་ཁྱེར་ཡི་དཔོན་རིགས་རྣམས་སེམས་པ་ཤིན་ཏུ་ཁྲོས་པ་རེད། ཡ་སོན་དང་དད་པ་བྱེད་མཁན་གཞན་ནས་ཁོ་ཚོ་ཡི་གཏའ་མ་བླངས་ནས་དཔོན་རིགས་རྣམས་ཀྱིས་ཁོ་ཚོ་བསླུ་བྲིད་བཏང་པ་རེད། མཚན་མོ་དེ་རང་ལ་དད་པ་བྱེད་མཁན་རྣམས་ཀྱིས་པོ་ལུ་དང་སི་ལ་གཉིས་པོ་རི་ཡ་གྲོང་ཁྱེར་ལ་བཏང་པ་རེད། དེ་ལ་སླེབས་པ་དང་ཁོ་ཚོ་ཡ་ཧུ་དཱ་པ་ཡི་མཆོད་ཁང་ལ་ཕེབས་པ་རེད། པོ་རི་ཡ་ཡི་ཡ་ཧུ་དཱ་པ་རྣམས་ཀྱིས་པོ་ལུ་ཡི་བཀའ་ཐོས་རྗེས་ལ་ཧ་ཅང་དགའ་བོ་བྱུང་བ་རེད། ཁོ་ཚོ་ཡིས་བཀའ་དེ་བདེན་པ་ཡིན་མིན་ཧ་གོ་འདོད་ཡོད་པ་དང་ཉི་མ་རྟག་པར་དམ་པའི་གསུང་རབ་ལ་སློབ་སྦྱོང་བྱེད་ཀྱི་ཡོད། ཁོ་ཚོ་ནི་ཐི་སོ་ལོ་ནི་ཀ་ཡི་ཡ་ཧུ་དཱ་པ་ལས་ཧ་ཅང་གི་བློ་ཁོག་ཆེན་པོ་ཡོད་པ་རེད། དེ་འདྲ་སོང་ཙང་པོ་རི་ཡ་ལ་ཡ་ཧུ་དཱ་པ་མང་པོ་དང་གྷི་རིག་གི་རིགས་མཐོ་བའི་བུད་མེད་དང་སྐྱེས་པ་མང་པོ་དད་པ་བྱེད་མཁན་ཆགས་པ་རེད། འོན་ཀྱང་པོ་ལུ་ཡིས་པོ་རི་ཡ་གྲོང་ཁྱེར་ལ་དཀོན་མཆོག་གི་བཀའ་སྒྲོག་བཞིན་ཡོད་པ་དེ་ཐི་སོ་ལོ་ནི་ཀེ་ཡི་ཡ་ཧུ་དཱ་པ་རྣམས་ཀྱིས་ཐོས་པ་རེད། ཁོ་ཚོ་དེ་ལ་སོང་ནས་མི་ཚོགས་རྣམས་དཀྲུགས་ཤིང་ངོ་རྒོལ་བྱས་པ་རེད། དེ་ནས་དད་པ་བྱེད་མཁན་རྣམས་ཀྱིས་ལམ་སང་པོ་ལུ་ཆུ་འགྲམ་ལ་བསྐྱལ་བ་དང་སི་ལ་དང་ཏི་མོ་ཐིས་པོ་རི་ཡ་གྲོང་ཁྱེར་ལ་གནས་པ་རེད། པོ་ལུ་དང་མཉམ་དུ་འགྲུལ་མཁན་དད་པ་བྱེད་མཁན་རྣམས་ཁོང་ཨ་ཐེ་ནི་གྲོང་ཁྱེར་ལ་ཁྲིད་འགྲོ་བ་རེད། པོ་ལུ་ཡིས་སི་ལ་དང་ཏི་མོ་ཐི་གཉིས་ཀ་གང་མགྱོགས་ལོག་དགོས་པའི་བཀའ་གནང་ནས་སྐྱེལ་མཁན་རྣམས་ཕར་ལོག་ཏུ་བཏང་པ་རེད།